ཨ་ནི་བྱང་ཐང་ཁག་ལ་འདུག་འགྲོ་འདུག་ག་ལ་བོད་ཀྱི་ས་མཚམས་དེ་ཚོ་མཐོང་འདུག་ག་ལ་ད་ཚོར་བ་དམིགས་བསལ་འདྲ་བོ་ཞིག་སླེབས་ཀྱི་འདུག་སླེབས་ཡོང་དུས་ཨ་ནི་ལྷག་པར་དུ་ད་བདེ་མཆོག་ཚོ་འདུག་ག་བོད་དང་གཉིས་ཀ་ས་འདྲེས་ཆགས་འདུག་ག་ཉེ་འགྲམ་སྐོར་མཐོང་དུས་འདུག་ག་ལ་ཚོར་བ་ག་ལ་ལ་ཨ་ལས་ངས་སོ་སོ་གི་ཕ་ཡུལ་དེ་འདི་རེད་འདུག་གི་བསམ་པ་ཅིག་ཚོར་བ་དེ་ད་ཤུགས་ཆེ་པོ་དཔེ་འདུག་འདི་ན་ནི་ཕར་ག་འདྲ་འགྲོ་ཐུབ་ཀྱི་རེད་ལབ་ནས་སྐད་ཆ་མང་པོ་དྲིས་མྱོང་ཡོད། སྐབས་རེ་འདི་འདྲའི་ལ་དྭགས་ཀྱི་དཔོན་རིགས་འདི་ཚོ་ཡང་བོད་ནང་ལ་ཡང་ཁོ་རང་ཚོ་གནས་མཇལ་དེ་འགྲོ་མཁན་དེ་འདྲ་ཡོད། ཁོང་ཚོ་ལ་ང་ཚོ་ག་རེ་ལབ་ཀྱི་ལབ་ན། གཅིག་བོད་ལ་འགྲོ་ན་ཨ་ནི་ལྷ་ས་དང་ད་འདི་འདྲ་ལ་སླེབས་སོང་ན་ཕྲེང་བ་ཞིག་ཁྱེར་འོང་རོགས་བྱེད། ཕྲེང་བ་ཡང་མིན་ན་བྱིན་རླབས་ཤིག་ཁྱེར་འོང་རོགས་བྱེད་ལབ་ནས་འདི་འདྲའི་ལབ་མྱོང་ཡོད། རང་དབང་ལུང་པ་ད་རྒྱ་གར་ཡིན་རེད་དེ་ཡིན་ན་ཡང་སོ་སོ་གི་ཕ་མ་དེ་བོད་ནས་ད་ཚུར་སླེབས་བྱ་བ་ཞིག་ཆགས་འདུག་ག་ལ་ད་དེའི་ངོ་དོན་སོ་སོ་ཕ་ཡུལ་དེ་བོད་ཡིན་བསམ་པ་ཅིག་སོ་སོ་ད་ག་དུས་ན་དྲན་བསྡད་ཀྱི་ཡོད། འོ་དེ་འདྲ་ཞིག་ད་འདི་ང་འདི་རེད་མཆོད་མེ་རེད། མཆོད་མེ་འདི་དགའ་ཤོས་རེད་རོ། ད་ང་ཚོ་ལས་བྱེད་སུ་གྲ་སྒྲིག་གི་མིན་ན། སྐུ་ངོ་ཁ་ལག་ལ་དུ་ག་ལ་ལམ་སང་མཆོད་མེ་མངགས་བྱས་ཆོག་ཡིན་ཤག་ཤག་རེད་བསམ་ཡས་ཆོག་ལ་རེད།